བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྡི་ལི་བསམ་ཡས་གླིང་ལ་ཡ། གཞོན་སྐྱེས་མང་པོ་ཅིག་འདིར་དམིགས་བསལ་གྱི་དེང་སང་དེ་ས་གནས་ལ་ཡ་འཆམ་འཆམ་དང་མཉམ་དུ་རོ། ཨ་ནི་ག་འདྲས་མང་པོ་ཡོང་གི་འདུག་གཟིགས་དང་། ཨ་ནི་འདི་དགོན་པ་འགྲམ་ལ་ད་འདི་འདྲས་འདུག་ཨ་མོ། ལ་ཕིང་འདི་ཞུ་ཡོད་ར་ལ། ཁོ་ཚོ་དགའ་བོ་ཅིག་དང་། ཨ་ལེ་ལོ་ཁོ་ཚོ་ཕོ་ཡག་པོ་རེད། ཞིམ་པོ་དཔེ་རེད་དེ། ལ་ཕིང་ཟ་མཁན་ག་འདྲ་མང་པོ་ད། མེ་ཌམ་ལགས་ག་ཚོད་བཙོང་ཡ་ཡོད་ཨ། རེད་རེད། ཤར་མ་ཇི། ཤར་མ་ཇི་ཨ་ནི་མོ་རང་ཧས་བེན་ཨ་ནི་ཚོང་ཁང་ཕ་གའི་གྷོ་རོ་སི་རི་ཚོང་ཁང་འདུག་ཨ། ལ་ཕིང་དངོས་གནས་ཞིམ་པོ། ག་ཚོད་ཡོད་རེད་འདི་ལ་ལ་ཕིང་ལ། སོ་ཡ་བིན་ཡིན་ན་50། ཨ་ལ་ལ། ཡིན་ན་60། ཨ་ལ་ལ། གོང་དུ་ཏག་ཏག་འདུག་ན། རྒྱ་གར་དཔེ་དགའ་བོ་ཅིག་འདུག་བོད་པ་ཡི་དགའ་བོ་ཅིག་རེད་མ་གཞི་ར། ད་རྒྱ་གར་སི་པི། རེད་རེད་ཁོང་ཚོ། ཁ་ངོམ་འདུག་ད། ཁོང་ཚོ་ཨ་ལ་དགའ་བོ་ཆགས་འདུག་ད་རྒྱ་གར་སི་པི་ཡི་མང་པོ་བླུགས་ལེ། ཁོང་ཚོ་སྤྱིར་བཏང་སི་པི་མང་པོ་ཟ་གི་འདུག་སྔོན་མ་ཁོང་ཚོ་ཨེ་ཏེམ་ཅིག་ཟ་གི་མ་རེད། ཟ་གི་མ་རེད། ད་ད་ལ་སི་པི་ཟ་ཟ་ཁོང་གི་ཨ་ད་ཆ་ས། རེད་རེད། གཟའ་སྤེན་པ་ཉི་མ་ལ་ཞུ་དུ་ད་མི། ཨ་མ་ཁང་གི་དུས་ཚོད། ད་ཅིག་ཕྱོགས་གཅིག་ནས་ཡག་པོ་རོ། ཕྱོགས་གཅིག་ནས་ཡག་པོ་སླེབས་ནས་རོ། འདི་ལ་ཡ། ཡོང་སྒོ་འགྲོ་ཡག་པོ་ཆགས་གོ་ར། ཚང་མ། མེ་ཌམ་ལགས་ཡང་དེ་ལག་ཤུབས་གོན་བྱེད་རོ། གཙང་མདོག་གོ་དཔེ་ཡག་པོ་འདུག་ལགས་སོ། ད་དེ་རིང་དེ་ཐུགས་རྗེ་གནང་། དེ་མཉམ་དུ་ག་འདྲ་སྐྱིད་པོ་ཅིག་བསྡད་ཤག་ད་དེ་དགོན་པ་འཁྲིས་ལ། ཚང་མ་སྐྱིད་པོ་ཅིག་བསྡད་འདུག་ད། ཕྱི་ལོགས་ནས་སློབ་ཕྲུག་མང་པོ་འདུག་ཟེར་འདུག་ར། དམིགས་བསལ་གྱི་ཨ་ནི་གཞོན་སྐྱེས་མང་པོ་འདུག་ར། ཅིག་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་ཡ་དེ་བ་ལ་ཡ། ཅིག་སེན་ཊར་འདྲ་བོ་ཅིག་ཡོད་ན་ར་དཔེ་ཡག་པོ་ཡོད་ས་རེད། དེ་བ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ཡ་དེ་བ་ཅིག་ལ་ཡ། འགྲེམས་སྟོན་ཁང་འདྲ་བོ་དང་དེ་འདྲ་ཅིག་དེ་བཙུགས་ཐུབ་ན་ར་དཔེ་ཡག་པོ་ཡོད་ས་རེད་དངོས་གནས་ར། རྒྱ་གར་གཞོན་སྐྱེས་མང་པོ་ཅིག་ཧ་གོ་ར། ཨ་མ་ད་དེ། ཚང་མ་འདིར་འདུག་ལ་ཕིང་ལ། ཨ་མ་འདི་ལ་ཕིང་ཞིམ་མདོག་གོ་འདུག་ལ་ཕིང་ཞིམ་མདོག་གོ་དཔེ་འདུག་ཞིམ་མདོག་གོ་འདུག་ད། མི་ཚང་མ་ར་ལ་ཕིང་སྨྱོ་སྐྱོར་འདུག་ར། ཟ་ཁང་ཆེན་པོ་ལས་ཁྱེད་ཚོ་གི་ཡག་རྒྱུག་གི་ཡོད་ཟེར་ད་ཡག་པོ་ལྟ་ར། དངོས་གནས་ཁོ་ར། ཞིམ་མདོག་གོ་གཏོང་གི་འདུག་འདི་ག་ལ། शूज़ उतारना पड़ेगा? नहीं। नहीं, नहीं, नहीं। पहने रहो। निकल जाएगा। मस्त। 90 किलो भैया। ये शीशे में दिख रहा नहीं है। अरे, शीशा साफ नहीं है। शीशा नहीं। 90? ये तो आपका गलत है यार। नहीं, नहीं। फिर आपका सही नहीं है। 90 है। मेरा 99 है। 90 कैसा हो गया? 99 नहीं है, 90 हो रहा है। 90। 1 किलो जूते का निकाल दो ना फिर। 1 किलो जूते का निकाल दो। जूते, कपड़े, घड़ी सब ये 1 किलो निकल गया। अच्छा, ये तो और कम हो गया ना। नहीं, 90 है तो और 1 किलो कम कर दो फिर। 90 से एक ज्यादा हो रहा है। अच्छा, 1 किलो ज्यादा है? अच्छा, अच्छा। ད་དེ། ཟླ་བ་གཉིས་རྗེས་ལ་ཀི་ལོ་བཀྱག་ཡོད་རེད་བ། ཨ་ནི་ཤ་དེ། ཟླ་བ་གཉིས་ཟ་མེད་བ། བྱས་ཙང་། ཀི་ལོ་9་ཆགས་ཤིང་ད། 90། འདི་ངེད་ལ་99་ཡོད་རེད་བ། 99་ནི་ཀི་ལོ་8། 91་ལ་སོ། ཀི་ལོ་8། ཆགས་ཤག་ཨེ་ཤ་ཏི་ཙ་མེད། ཡང་ད་དེ་ཟམ་པ་དེ་ང་ཚོ་སྐད་གྲགས་ཆེན་པོ་དེ་ཡ་ནི། རྙོག་དྲ་སྒམ་ཆུང་གི་ཟམ་པ་དེ་རེད། ད་ད་དེ་རོ། དེ་ལ་ཡ། ཁ་སང་དེ་དགའ་ལྡན་ལ་ཨ་ནི་དེ་ལ་ཡ། ཁོ་མ་ཡ་ཇག་པ་རྒྱག་ཡ་དེ་དེ་ལ་ཡ་མཇིང་པ་བཙིར་གི་འདུག་ཨ། ད་དེ་ཡིན་དུས་ད་དེ་ལ་ཡ་ང་རང་ག་རེ་བསམ་གི་ལབ་ན་རོ། ཨ་ནི་ང་ཚོ་བོད་པ་ཕྱི་རྒྱལ་སླེབས་ན་རེད། ག་པར་འགྲོ་བས་ན་དེ་པན་ཇབ་བ་སི་དང་། ཨ་ནི་གཅིག་ག་རེ་ཟེར་དགོས་རེད། རྡོ་རྗེ་གདན་དང་དེ་བ་ལ་ཆོས་ཞུ་བ་ཡིན་ན་རེད། ཚང་མ་དེ་ལམ་ཁ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ལ་ཡ་ཨ་ནི་འདི་བྱས་ན་ཡག་པོ་བསམ་གི་འདུག་ཌིའུ་ཊི་ཅིག་ཡོད་ན་རེད། ཨ་ནི་གཅིག་གི་ཨ་ནི་དམིགས་བསལ་གྱི་ད་ལྟ་དེ་སྐྱེ་དམན་དེ་ཚོ་དེ་བ་ལ་ཡ་ཨ་ནི་སྐྱེ་དམན་ལ་ཡ་དམིགས་བསལ་གྱི་ཅེན་དེ་ཚོ་འཐེན་ཡིན། དེ་ནི་བྱེད་ཀྱི་འདུག་སྔོན་མ་ནས་གོ་ཟེར་བ། ཕར་ཚུར་ཚུར་འཐེན་བྱས་ནས། དེ་ལ་ཡ་དགོངས་དག་ཨ་ནི་ཌིའུ་ཊི་བྱས་ན་ཡག་པོ་འདུག་ད་དེ་ད་ལྟ་དེ་འབོད་སྐུལ་དེ་ཨ་ནི་གཅིག་ད་ལྟ་ བསམ་ཡས་གླིང་བརྒྱ་དཔོན་ལགས་རེད། ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ཡོད་རེད། ཨ་ནི་འདི་མིན་པའི་གི་ད་འདི་ནང་ལ་ལས་ཀྱི་སྣེ་མོ་བ་མང་པོ་ཡོད་རེད་བ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་དེ་ལ་ཡང་ཨ་ནི་འདི་བཞག་ཐུབ་ན་ཨ་ནི་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ང་འདི་མི་མང་གི་ཚབ་ཞུས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མ་འོངས་པ་འདི་འདྲའི་མ་ཡོང་བའི་ཆེད་དུ་ལ་ཡ་ཨ་ནི་དེ་ཌིའུ་ཊི་ཨ་ནི་དེ་ལ་བཞག་ཐུབ་ན་ཡག་པོ་ཡོད་རེད། དེ་ལ་ཨ་ལ་འདི་ཉོས་པས། ཨ་ལ་ལ། དུ་སུ་འོང་ཇོ། རེད་ལ། ཨ་ལ་ལ་ལ། ཨ་ལ་ལ། ག་ཚོད་ཅིག་བར་ལ། 1500། ང་ལ་སའི་ཛི་ཡོད་མ་རེད། ཨ་ལ་ལ་འདི། འགྱུར་བཅོས་ཡིན་མདོག་ཁ་འདུག་ད་འདི། ཅ་ལག་དཔེ་ཡག་པོ་འདི། ཚ་བ་གི་ལ་ཡང་དགོས་ངོ་ཚ་བ་ཚིག་མ་ར། ཚ་བ་ཚིག་ཡིན་ནི་མ་ར། དེ་ས། ནའི་ལོན་འགྲོ་དེ་ཟོ། འདི་ཚ་བ་ཚ་ཡིན་མ་རེད། ང་ལ་ན། འདི་ག་བ་དེ་བདེ་བ་བཟོ་ངེས་རེད་མ་ར། དེ་ཤེས་ན་ཡག་པོ་འདུག་བོད་ནས་སླེབས་ཡིན་རེད། ལ་བོད་ནས། ཨ་ལས། ཨ་ཅག་ག་ནས་ཡིན་པས། ཕ་ཡུལ་ནས། ཨ་ལས་ལགས་སོ། ཨ་ལས་ཅ་ལག་དཔེ་ཡག་པོ་འདུག་ཡིན་མདོག་ཁ་འདུག་ད། སའི་ཛི་ཆེ་རག་མ་རེད། སའི་ཛི་ཆེ། ཨ་ལས་འདི་ད་མེད། ཨ་ཅག་གི་འདི་མེད། འདི་གཅིག་པོ་འདུག་ཨ་ལས་ལ། འདི་གཅིག་པོ། ཨ་ལས་ལ་མེད་འདི་མེད། གཞན་པ་ནང་ལ་འདི་སྨྱུག་སེ་འདྲ་བོ་འདུག་དཀར་པོ་འདྲ་བོ་འདུག་ད་སང་ཉིན་མིན་ད་ཡོད་མ་རེད། ཨ་ལས་ལ། ཡ་ཡ་ལགས་སོ། འདི་ལ་ཡོད་ཀྱོག་ག་རྫོགས། ཨ་ལས་རྫོགས་ཟེར། རྫོགས། ཆེ་ཚང་མ་རྫོགས། ག་ཚོད་བཙོང་གི་རེད་དེ། ལ། ག་ཚོད་བཙོང་གི་རེད། 1500་ཟེར་གི་རེད། 1500་གོང་བཅག་ཡ་མ་རེད། གོང་གཅིག་རེད། ཨ་ལས། 1400། ང་གཅིག་མ་གོ་ང་ད་double XL་ཡིན་གོ། དེ་རུ་གྲོད་ཁོག་ཡོད་ཆེན་པོ་རོ། ཡོད་རུ་ཁོ་ཡོད་རུ་ཁོ་ག་དེ་མ་རེད། ཨ་ཅག་ཧ་གོ་རུ་ག་ག་ང་དེ་double XL་གོ། མ་དེ། ཡིན་གྱི་ད། གོ་ལ། ཨ་ལས་ཇ་ཞིམ་མདོག་ཁ་ཞུ་དེ། ཨ་མ་མོ་དེ་ཚོ་ཆེ་ཞུ་དེ་ཨ་ཅག་གི། ཇ་ཞིམ་མདོག་ཁ་ཞུ་ད། འདི་ནང་ལོས་ར་ཨ་ཅག་ཇ་འདི་ནང་ལ། འདི་ནང་ལ། ཨ་ལ་ལ་ཡ། ཨ་ལ་ལ། ཀ་ལ་ག་བ་ན་འགྲོ་རེད། མ་མོ་ར་ལས་ཀ་ལ་ག་ར་ན་འགྲོ་རེད་ལས། ཨའོ། ལས་ས། ཨ་ལས་མ་ལ་མེད། ཚོན་ཁྲ་དེ་ག་རེ་ནང་འགྲོ་གི་རེད་ལས། མེ་ཅིང་། འདུག་སྣུམ་པོ་དང་འདུག་བྷ་རའུན་ཡོད། ཁྱོད་ཀ་ལར་བྷ་རའུན་ཡོད། འོ་དེ་ཉོ། ད་དེ་ཉོ། སྙིང་རྗེ་པོ་ཁོ་ཆུ་དེ། སྙིང་རྗེ་པོ་ཁེ་པོ། སྒོར་མོ་ག་ཚོད་རེད། འདི་གཉིས་ཉོས་ནས། སེའུ་ཉོ་ཡང་མིན་འདི་ནི་སྙིང་རྗེ་པོ་འདུག་ད། འདི་ནང་འགྲོ་སོང་། Simple sober. Sober ལེར་ག་ལ་simple sober. དེ་ཨ་ཅག་གི་དེ་ད་ཀྱང་སྟོན་ད། ག་འདྲས་འདུག་དེ། ད་དངོས་གནས་ལེགས་པོ་འདུག་འདི་དངོས་གནས་ཡག་པོ་འདུག་འདི་ཡག་པོ་འདུག་འདི་ལ་ཡ་རྐང་སུབ་ཉོས་ན། རྐང་སུབ་དེ་ད་ང་ཚོ་ནམ་རྒྱུན་སྡེ་བ་ཉོ་གོ་ར་ཚང་མ། ཨེག་སི་པོར་ཊི་ག་ཚོད་དེ་ཡག་པོ་འདུག་ད་Made in Thailand འདུག་ད་འདྲ་མིན་འདུག་མ་འདུག་ཨེག་སི་པོར་ཊི་དེ་རེད། ཨེག་སི་པོར་ཊི་དེ་འདི་ཚོ་ཡིན་ས་རེད་གོ། འདིར་ཞིག་རེད། ད་འདི་རྒྱུ་ཆ་དེ་ཨེག་སི་པོར་ཊི་རེད། कितने का भैया? हाँ? 100 के चार। इसमें कलर और नहीं है? ये तो अलग क्वालिटी है ना। སང་ག་ལ་ཁོང་ཚོ་གསུམ་དེ་དེ་རིང་སང་ག་འདུག How's this? देखने के लिए बेटा ऐसे नहीं है। རེད་རེད་རེད། ད་ལྟ་རེད་ཡིན་ཟེར། རེད། ཨ་ཅག་གོང་ཁེ་པོ་དང་དངོས་གནས་ཁོ་ར། ཕ་ཡུལ་ལོག་ཡིན་པས་ཨ་ཅག་ད་ག་དུས་ལོག་ཡིན། ལོག་ཡིན་པས། ཨ་ལས་རྡོ་རྗེ་གདན་འགྲོ་ཡིན་པས། རྡོ་རྗེ་གདན་ནས་ཚུར་སླེབས་ཡིན་པས། ཨ་ལས་འགྲོ་མེད། ཨ་ལས་ལ། ཨ་ཡ། འདི་ཁ་ས་པང་གདན་གཅིག་ཉོས་ཡིན་པ། འདི་ག་རེ། འདི་པང་གདན་རེད། འདི་མ་རེད། འདི་རྒྱབ་ལོགས་ལ་གོན་རེད། ཨ་ལེ་ལེ་རྒྱབ་ལ་གོན། ཨ་ལེ། ཨ་ལེ། འགྲོ། ཡ་ད་དེ་ཨོ་ཐུགས་རྗེ་གནང་ད་ཚོ། ད་ཇ་ཞིམ་པོ་དེ་བཏུང་གི་ད་ཨ་ཅག་འདི་ན་ཇ་ཞིམ་པོ་དང་། ཡ་ཡ་ལགས་སོ། ཇ་ཞིམ་པོ་འདུག་ད་ད་འདི་ན་བཏུང་གི་ཡ། ཡ་ང་ཇ་དགའ་བོ་ཡོད་རོ་ཅི་དང་། ཇ་བཏུང་གི། ཇ་བཏུང་གོ་འདི་ཚུར་འཐེན་འདུག་གི་ཅི། ལག་པ་ཚུར་ཨོ་ཨོ་ཐེང་ཀིའུ། ཨ་མ་འདི་ཁྱིམ་ཐོག་གོ་ད། ཨ་ལེ་ཁོང་ཚོ་འདིར་ད་བལ་ཡུལ་ནས་ཟེར། བལ་ཡུལ་ནས་ར། ཨེ་ད། चाय मिलेगा ना भैया? कौन सा? मीठा चाय। दो दे दीजिए। ठीक है। हाँ, तुम और शिम दो को। चाय बहुत बढ़िया है। और क्या क्या मिलता है यहाँ पे खाने के लिए सब? नेपाली थाली वगैरह, मोमोज। अच्छा, मोमो सब कुछ है। अच्छा, नेक्स्ट टाइम आएंगे ज़रूर, है ना जी? ठीक है, thank you जी। འདི་ནང་ལོགས་སྙིང་རྗེ་པོ་འདུག་ར། ཨ་ནི་ཇ་ཞིམ་པོ་འདུག་ཇ་དཔེ་ཞིམ་པོ་འདུག་ཡ་ཨ་ནི་འདི་འདྲ་བྱས་ད། ད་ནང་ལ་ལོག་འགྲོ་ཡ་རེད། དེ་ཕྱི་པོ་འདྲ་བོ་ཅིག་ཆགས་རོགས་བྱེད་ད་དེ་དགོང་དག་ཆགས་རོགས་བྱེད་ད། འགྲོ། ག་ཡ་མ་ད་ཆེ་ཞིག་ག་ཆོག་ད། སེམས་ད། ཨོ་ལགས་ལགས་སོ། ཨོ་ལགས་ལགས་སོ། ཇ་ཞིམ་པོ་འདུག་དངོས་གནས་འདུག་ད། ཇ་ཞིམ་པོ་འདུག་དངོས་གནས། འདུག་འདུག་ཨ་ལགས། ཨེ་ཁྲོམ་འདུས་ད་རེད། ཁྲོམ་འདུས་ད་ཨ་ལས་ལགས་སོ། ཡ་ཡ་ལགས་སོ་འདུམ་བདེ་པོ་འདུག་ཡ་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་རང་མཚམས་བཞག་ཡིན་པ། ཨ་ནི་ཇ་ཞིམ་པོ་འདི་བཏུང་བྱས། ཨ་ནི་ཡ་ལོག་འགྲོ་ཡིན་པ། ད་དེང་སང་འདི་ལ་ཡ་ཟ་ཁང་ཞུ་དོ། དེང་སང་ཡ་ཟ་ཁང་མང་པོ་འདུག་ར། ཨ་མ་མ་ད་དེ་འཁྲུག་པོ་འདུག་དངོས་གནས་ཁོ་ར། ཨེམ་ཊི་འདི་དངོས་གནས་དཔེ་འཁྲུག་པོ་ཆགས་ཤག་དེང་སང་། ཨ་མ།